དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ལས་ཉིན་གཉིས་པའི་ཐོག་སྤྱི་འཐུས་རྣམས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་བཀའ་དྲིན་བླ་ལྷག་ཏུ་ཆེ་ཞུས་པ་དང་སྦྲགས་གདུང་ཤུགས་དྲག་པོའི་ཐོག་ནས་མཐོལ་བཤགས་ཞུས་སོང་། ཁྱད་པར་གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་དགུང་ལོ་16ནས་ཆོས་སྲིད་ཀྱི་མཛད་འགན་སྐྱོང་གནང་མཛད་དེ། བོད་མི་རིགས་རིག་གཞུང་དང་བཅས་པ་འཛམ་གླིང་འདིའི་སྟེང་སྔོན་ཐོན་མི་རིགས་ཀྱི་གདན་གྲལ་གྱི་སྒང་ལ་འདེགས་པར་མཛད་པ་མ་ཟད། མང་གཙོའི་ཀ་བ་གསུམ་ལྡན་གྱི་བོད་མིའི་སྒྲིག་འཛུགས་འདི་བཞིན་བཙན་བྱོལ་བའི་ནང་ནས་མིག་དཔེར་འོས་པ་ཞིག་ཏུ་བསྒྱུར་གནང་མཛད་པ་དང་། ད་ཐེངས་ཀྱང་དཀའ་རྙོག་འཕྲད་སྐབས་བླང་དོར་གྱི་བཀའ་སློབ་ལམ་སྟོན་ཟབ་མོ་སྤྱི་བོར་སྨིན་པར་མཛད་དེ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་བཞིན་སྐོང་ཚོགས་ཐུབ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ལ་འགལ་རྐྱེན་འཕྲད་གཞི་རྣམས་མེད་པར་གྱུར་ནས་གནས་སྟངས་བཟང་པོར་ཆགས་པ་འདི་ཡང་མགོན་པོ་གང་གི་བཀའ་དྲིན་ཁོ་ན་ལ་བརྟེན་ནས་བྱུང་བར་སོང་། བཀའ་དྲིན་བླ་ལྷག་ཏུ་ཆེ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 ་ལན་བརྒྱར་ཞུ་རྒྱུ། དེ་ཡང་ཉེ་ལམ་སྐབས་དེའི་སྤྱི་འཐུས་རྣམ་པའི་དམ་འབུལ་དང་འབྲེལ་བའི་དཀའ་རྙོག་ནང་འགྲིག་མ་ཐུབ་པར་ཟླ་བ་བཞི་ཙམ་འགྲོ་བཞིན་པའི་ཁྲོད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སློབ་ལམ་སྟོན་སྩལ་གནང་ཡོང་བའི་གསོལ་འདེབས་ཕུལ་དོན་ལྟར། མགོན་པོ་གང་ཉིད་མཆོག་ནས་བདམས་ཐོན་སྤྱི་འཐུས་རྣམས་ལ་བཀའ་ཡིག་རིན་པོ་ཆེ་གསོལ་སྩལ་གནང་སྟེ། ད་ལམ་གྱི་དཀའ་རྙོག་དེའི་རྐྱེན་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་ཕམ་བྱུང་བ་དང་། ཐེངས་འདིའི་དཀའ་རྙོག་འདི་དག་སེལ་ཐབས་ཀྱང་བཅའ་ཁྲིམས་སུ་གསལ་ཡོད་སྐོར་བཀའ་སྩལ་ཏེ། ལམ་སྟོན་བཀའ་སློབ་དོན་ཚན་གཉིས་ཕེབས་པ་བཞིན། བདམས་ཐོན་སྤྱི་འཐུས་རྣམས་ནས་བཅའ་ཁྲིམས་ཀྱི་འབྲུ་དོན་གཞིར་བཟུང་དམ་འབུལ་བྱ་རྒྱུ་ཞེས་པའི་ལམ་སྟོན་ལ་ཤར་བསྐྱོད་ཐོག་ད་ཆ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཁག་རྒྱུན་སྐྱོང་གནང་ཐུབ་པ་བྱུང་བ་ལྟར། དེ་རིང་སྤྱི་འཐུས་རྒྱུན་ལས་ནས་གྲོས་ཚོགས་སུ་གཞུང་འབྲེལ་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཞིག་ཆེད་འདོན་གནང་ཡོད། བསམ་ཚུལ་མི་མཐུན་པ་དང་འཁྲུག་ཐག་གཅོད་དཀའ་བའི་གནས་ཚུལ་བྱུང་ནས་སྐབས་17པའི་གྲོས་ཚོགས་ཀྱང་ཁྲིམས་མཐུན་གྱི་སྐོང་ཚོགས་མ་ཐུབ་པའི་ཐུགས་ཕམ་གྱི་གཞིར་གྱུར་པ་ལྷབ་ཆག་གྲངས་མེད་དང་བཅས་གདུང་ཤུགས་དྲག་པོས་མཐོལ་བཤགས་ཞུ་རྒྱུ་དང་། བཅས་ལྷ་དགོངས་གསལ་སྟོན་ཡོང་བ་སྙིང་ནས་གསོལ་འདེབས་ཞུ་རྒྱུ་དང་། དཀའ་རྙོག་དེའི་དབང་གིས་གཞིས་བྱེས་བོད་མི་རྣམས་ལའང་ཐུགས་ཕམ་འབྱུང་གཞིར་གྱུར་ཡོད་པ་སོང་བཟོད་གསོལ་ཞུ་རྒྱུ། གསུམ་པ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གཞིས་བྱེས་བོད་མི་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད་བླང་དོར་ལམ་སྟོན་པ། བོད་དོན་བདེན་མཐའ་གསལ་ཐབས་ཀྱི་རེ་བའི་མིག་བཟང་ལྷག་བསམ་དང་སེམས་ཤུགས། སྙིང་སྟོབས། ཡིད་ཆེས། བདེ་སྐྱིད། ཆིག་སྒྲིལ་གྱི་ནུས་པ་བཅས་ཀྱི་འབྱུང་ཁུངས་ཙམ་དུ་མ་མཆིས་དོ་ཟེར་མ་ཟད། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ་ཞིག་ཡིན་པས། བདག་ཅག་བོན་འབངས་སྤྱི་དང་། འཇིག་རྟེན་བསྟན་འགྲོའི་མགོན་དུ་སྐུ་ཚེ་ཞབས་པད་ཚེ་མཐའ་ཡས་པའི་ངོ་བོར་བརྟན་པར་བཞུགས་སུ་གསོལ་བའི་གསོལ་བ་རྩེ་གཅིག་ཏུ་འདེབས་རྒྱུ། བཞི་པ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གསང་བ་གསུམ་ལ་སྐུ་གེགས་ཀྱི་མཚན་མ་ཕྲ་མོ་ཀྱང་མ་རེག་པ་རྡོ་རྗེའི་ཁམས་སུ་བརྟན་ཞིང་བཞུགས་པ་ནི། གང་ཉིད་ཀྱི་ཐུགས་བསྐྱེད་སྨོན་ལམ་གྱི་བྱིན་མཐུ་དང་ལྷ་སྲུང་དམ་ཅན་རྒྱ་མཚོའི་སྡོང་གྲོགས་ཀྱི་ཡིན་མོད། གཙོ་བོ་བོད་མིའི་སྤྱི་མཐུན་གྱི་བསོད་ནམས་ལ་རག་ལས་པས། བསོད་ནམས་ཀྱི་མཆོག་དམ་པ་བླ་མའི་བཀའ་བཞིན་བསྒྲུབས་ཏེ་མཆོད་པའི་བསྙེན་པ་ཞུ་རྒྱུ་དེ་ཡིན་པས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། གཞིས་བྱེས་རྒྱ་ཆེའི་མི་མང་གི་རེ་བ་ལྟར་བོད་ཀྱི་རྩ་དོན་སྒྲུབ་སླད་ལས་ཀྱི་སྣེ་མོ་བ་རྣམས་དང་རྒྱ་ཆེའི་མང་ཚོགས་བཅས་ནས་སྤྱི་དོན་ཁོ་ནར་དམིགས་ཏེ་ནུས་ཤུགས་དམ་ཚིག་ཟངས་ཁ་གཅིག་ཏུ་སྒྲིལ་ཏེ་ཆོལ་གསུམ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་ཡོང་བར་འབད་འབུངས་ལྷོད་པ་མེད་པར་བྱ་རྒྱུ་བཅས་ཀྱི། གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དེའི་ཐོག་བགྲོ་གླེང་གནང་སྐབས། ད་རེས་གྲོས་ཆོད་གྲོས་འཆར་ནང་ལ་འཁོད་པ་གཞིར་བཟུང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་མཐོལ་བཤགས་ཞུས་ཏེ། མ་འོངས་པར་འདས་ཟིན་པའི་གནད་དོན་སྐོར་ལ་བསྐྱར་གླེང་གནང་རྒྱུ་མེད་པ་དང་། ད་རེས་ཀྱི་གྲོས་ཆོད་གྲོས་འཆར་འདི་བརྒྱུད་དེ་ཚིག་ཙམ་མིན་པར་དོན་དང་མཐུན་པའི་མིག་དཔེ་ཞིག་སྟོན་ཐུབ་པ་དགོས་གལ་སོགས་གསུང་མཁན་བྱུང་སོང་། བོད་སྤྱི་པའི་ལས་དོན་སྒང་ལ་རེ་བ་བཅོལ་བྱ་བཞུགས་ཀྱི་རྒྱ་ཆེའི་མང་ཚོགས་ལ་ཡང་མིག་ལྟོས་ཀྱི་ད་ཐུགས་ཕམ་གྱི་གཞི་མི་ཡོང་བའི་ཆེད་དུ་ང་ཚོ་ཡ་རབས་བཟང་སྤྱོད་ཐོག་ནས་མ་འོངས་པ་རྒྱལ་བའི་བཀའ་བཞིན་སྒྲུབ་ཀྱི་ཡིན། ཤར་བསྐྱོད་བྱེད་ཀྱི་ཡིན། མ་འོངས་པ་བདེ་བ་ལ་བསྐྱར་ལོག་བྱེད་ཀྱི་མིན་གསུངས་པ་ནང་བཞིན་ཚང་མ་ལ་དེ་དོན་གནང་ཡ་ཐོག་ལ་ངས་རེ་བ་ཡོད། དེ་རིང་ངེད་ཀྱི་ངོས་ནས་ཅིག་བགྲོ་གླེང་མང་པོ་གང་ཡང་ཞུ་ཡ་མེད། འདིའི་ནང་ལ་གང་བྲིས་པ་དེ་དེ་བཞིན་དང་དེ་དེ་བཞིན་དུ་རྒྱབ་སྐྱོར་དང་རྗེས་སུ་ཡི་རང་དང་དེ་ལ་བསྔགས་བརྗོད་ཞུ་གི་ཡོད་ཞུ་ཡ་ཡིན། ཁ་ཐུག་སྐད་ཆ་ཞུ་ཡ་ན་ང་ཚོ་དགོངས་དག་ཐུག་ད་ཞུ་གི་ཡོད་རེད་བ། ཁྱེད་བཀའ་གང་གསུང་བ་དེ་དེ་དེ་བཞིན་ཡིན་གསུང་གི་ཡོད་རེད་བ། དེ་གསུང་གི་འདུག་ང་ཚོ་དེ་གང་འགྲོ་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལ་ཡ་དེ་དེ་ནི་གྲོས་ཆོད་ཚིག་ཡ་ཐག་ཆོད་ཡི་གེ་ཡ་གི་ཐག་ཆོད་ད་ལྟ་ཁ་ཤས་ཀྱིས་གསུང་གི་འདུག་དེ་དེ་བཞིན་ཡིན་དེ་དེ་བཞིན་འགྲོ་གི་ཡིན་ཟེར་ཀུ་རུ་ཤག་རུ་གསུང་གི་འདུག་འདུག་དེ་འགྲོ་གི་ཡོད་དང་མེད་ངས་གསལ་བཤད་བྱེད་དགོས་མ་རེད། ང་ཚོ་ཚང་མས་མཁྱེན་གི་རེད་བ། ང་རང་ཚོ་མི་རེ་ངོ་རེ་གི་བཅའ་ཁྲིམས་གཞི་ལ་བཞག་ནས་ཁེ་བཟང་དཔང་དུ་བཙུགས་ནས་དམ་འབུལ་ཞུ་བྱ་བ་གི་དགོངས་དོན་དེ་གའི་དང་མ་འགལ་ཡ་ཅིག་གནང་ཡ་དེ་ད་ངས་ཡ་ནི་ད་རེས་ཀྱི་གོ་སྐབས་དང་ཤེས་རིག་དང་སྟབས་བསྟུན་ནས་རྣམ་པ་ཚོ་ལ་ཨ་ནི་སྐྱབས་འཇུག་ཞུ་གི་ཡོད། ལྷག་ཆག་གྲངས་མེད་འཚལ་གྱི་ཡིན་ལབ་ཀྱི་ཡོད་རེད། ང་ཚོ་སྤྱི་འཐུས་45དེ་གི་ཕོ་བྲང་གི་མདུན་ལ་ཕྱིན་ཚེ་ཕལ་ཆེར་ལྷག་ཆག་བརྒྱ་ཕྲག་ཕུལ་དགོས་རེད་བསམ་གྱི་འདུག་དེ་མིན་པ་ཡིན་ནའི་སྐུ་ཚེ་བསྐལ་བརྒྱ་ལ་བརྟན་པ་གསོལ་འདེབས་ཞུ་གི་ཡོད་རེད། མ་མཐའ་ལ་ 113་བཞུགས་ཡག་གི་གསོལ་འདེབས་ཞུ་གི་ཡོད་དུས། དེ་སྐུ་ཚེ་བརྟན་ཡག་གི་ཆེད་དུ་སྲོག་བླུ་ཚེ་ཐར་ང་རང་ཚོ་45་དེ་གི་གྲུབ་ནས་113་གི་ཆ་ཤས་བཞེས་དགོས་ཡ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ད་ཡང་དེ་ཆེ་དྲགས་ཀྱི་ཡོད་པ་ཡིན་ན། ད་གིན་བཀའ་གནང་ཡ་དེ་རེད། ཡིག་བརྒྱ་འབུམ་ཡིན་ནའི་རེད། ཡིན་མེད་ན་ཡིག་དྲུག་རང་སྤྱན་རས་གཟིགས་ཀྱི་གཟུངས་སྔགས་འབུམ་ཐེར་རེ་རེ། ཟླ་དུས་ཚེས་གྲངས་ཅིག་བཀོད་ནས་འདི་བར་དུ་ཚང་མས་ཚར་བ་ཅིག་གི་དངོས་གནས་དྲང་གནས་དཔེ་འགྱོད་བཤགས་མཐིལ་ཕྱིན་པ་ཅིག་ཡིན་པ་ཅིག་གི་ང་ཚོ་གསལ་པོ་གནང་དགོས་རེད་བསམ་འདུག་ཡང་དེ་ལྟར་གྱི་ཡང་འགྲིག་གི་མེད་པ་ཡིན་ན། ང་ཚོ་གཞིས་ཆགས་ཁག་ནང་ལ་ཡང་རྒན་འཁོགས་ཉམ་ཐག་ངལ་ཅན་དཀའ་ངལ་ཅན་113་སོ་གཅིག་ལ་ཡང་ང་ཚོ་ལོ་གཅིག་གི་འཚོ་སྣོན་ཕུལ་དགོས་འདུག་བས། ན་བཟའ་དོད་ཕུལ་དགོས་འདུག་བས། གང་ལྟར་ང་ཚོ་སྤྱི་འཐུས་45་གི་འདི་འགྱོད་བཤགས་དེ། དཀའ་རྙོག་དེ་ཡང་སྔར་བྱུང་མ་མྱོང་བའི་གི་དཀའ་རྙོག་ཅིག་བྱུང་བ་རེད། ང་ཚོའི་འགྱོད་བཤགས་དེ་ཡང་སྔར་མ་བྱས་པ་ཅིག་ང་ཚོ་བྱེད་དགོས་ཀྱི་ཡོད་རེད་བསམ་གྱི་འདུག་ལུས་ངག་ཡིད་གསུམ་གྱི་སྒོ་ནས། ང་ཚོ་འདི་ལ་ག་རེ་བཤད་པ་དེ་ལ་མཚན་རྟགས་སྐྱོན་པ་དེ་དེ་ག་རང་ལག་ལེན་བསྟར་ན་ཨ་ནི་ང་ཚོ་རྙོག་དྲ་ཡོང་ས་མ་རེད། བྱས་ཙང་ང་ཚོ་ཕྱི་ལོགས་ལ་ཕེབས་བྱས་དམིགས་བསལ་གྱི་སྒྲ་སྒམ་བཟོ་ཡ་ལ་སོགས་པ་ཅིག་བརྙན་ཐུང་ལ་སོགས་པ་དེ་ཚོ་ཟ་ར་ཚོ་ར་ག་ཁུ་ཅིག་མ་གནང་རོགས་གནང་ཟེར་ནས་ངས་འབོད་སྐུལ་ཞུ་ཡ་ཡིན། འདས་པའི་གི་གནས་ཚུལ་ཆ་ཚང་བ་ཅིག་ཨ་ནི་གཙང་མ་བཟོས་ཟིན་པའི་གི་གནས་བབ་ཅིག་བཀའ་ཤག་གིས་མཐོང་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་ཕེབས་པ་འདི་གི་ཚིག་རེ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 ་བྱས་ནས་མར་གཟིགས་བྱས། འདི་གི་གོ་བ་ག་རེ་རེད་འདུག་དེ་གའི་ཚང་མ་དུ་མར་གཟིགས་པ་ཡིན་ན། ཤོག་གྲངས་དང་པོ་དེ་ནི་ལོ་རྒྱུས་ཀྱི་བྱུང་རབས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་རེད། དེ་གའི་དེ་མར་གསལ་བསྡད་ཡོད་རེད། ཤོག་གྲངས་གཉིས་པའི་གི་དུམ་བུ་དང་པོ་དེ་ནི་དེའི་ནང་ལོགས་ལ་ཡང་ཨ་ནི་ད་བཅའ་ཁྲིམས་ཀྱི་འབྲུ་དོན་གཞི་བཟུང་བྱས་ནས་ཕེབས་དགོས་ཡ་དང་། ཨ་ནི་དེའི་ནང་ལ་ཡང་བཅའ་ཁྲིམས་ཀྱི་འགྲེལ་བརྗོད་ཀྱི་མཐའ་མའི་འགན་དབང་འདི་སུ་ལ་ཡོད་མེད་དེ་ཡང་གསལ་པོ་ཞེ་པོ་ཅིག་བཀའ་གནང་བཞག་ཡོད་རེད། དུམ་བུ་འདིའི་རྗེས་དེ་ལ་ཡང་གཟིགས་པ་ཡིན་ནའི། གནད་དོན་འདི་དག་གཞི་རྩར་བཟུང་སྐབས་ཟེར་བསམ་པ་ལ་དེའི་འོག་གི་ཐག་གཅོད་དེ་གས་དེ་སྒང་གི་གནས་བབ་འདི་ལ་ཡང་འབྲེལ་བ་བཏགས་བཞག་པ་ཅིག་མ་གཏོགས་ཅིག་གིས་འདི་འབྲེལ་བ་མེད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ལྟ་བཀའ་དྲིན་རྗེས་དྲན་ནང་ལ་འཁོད་བཞག་པའི་ཚིག་དེ་གས་ཆ་ཚང་ལོ། གྲོས་ཆོད་གྲོས་འཆར་ནང་འཁོད་བཞག་པའི་ཚིག་དེ་གས་ཚང་མ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གང་ཕེབས་པ་དེ་མགོ་ནས་མཇུག་བར་དུ་ཆ་ཚང་གཅིག་ཁྱབ་དགོས་ཡ། ཆ་ཚང་གཅིག་ལག་ལེན་བསྟར་དགོས་ཡ། ཆ་ཚང་གཅིག་ལ་ཡ་ངོས་ལེན་ཞུ་དགོས་ཡ་དང་། དེ་ཞུས་པའི་ཐོག་ནས་ཨ་ནི་ལས་དོན་སྒྲུབ་དགོས་ཡ་གི་གནས་བབ་ཅིག་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་ད་རིང་སྤྱི་འཐུས་རྒྱུན་ལས་རྣམ་པ་ཚོས་ཀྱིས་དེ་བཟོས་བྱས་གྲོས་ཚོགས་ནང་ལོགས་ལ་ཡ་བསྣམས་ཕེབས་པ་དང་། ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་སྤྱི་འཐུས་མང་པོ་ཅིག་གིས་ཆ་ཤས་བཞེས་ནས་དགོངས་ཚུལ་གསུངས་པ་དེ་གའི་དེ་ག་རང་ལ་ཡ་གཞི་བཅོལ་བྱས། ཨ་ནི་བཀའ་ཤག་གིས་ཡིན་པ་ཡིན་ནའི་ད་རིང་གྲོས་ཆོད་གྲོས་འཆར་དེ་ལ་ཡ་ཨ་ནི་བསྣམས་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། གྲོས་ཆོད་གྲོས་འཆར་གྱི་ནང་དོན་ཚང་མ་ལོ་ལ་རྒྱབ་སྐྱོར་ཞུ་བ་དང་ཆབས་ཅིག་སླད་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་དགོངས་པ་འགལ་དགོས་ཡ་གི་ཐུགས་ཕམ་བྱུང་དགོས་ཡ་གི་གནས་སྟངས་དེ་རྩ་བ་ཉིད་ནས་མ་བཟོ་རོགས་བྱེད་ཞེས་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་གི་གྲོས་ཚོགས་སུ་གཞན་ཡང་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་སྤྱི་འཐུས་20་ལྷག་ནས་བགྲོ་གླེང་གི་ཆ་ཤས་བླངས་ཏེ་སྤྱི་མོས་ཐོག་གཏན་འབེབས་གནང་ཡོད། ད་ང་ཚོ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། མ་ཟད་སྲིད་སྐྱོང་མཆོག་གིས་སྐབས་16་པའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ལྷན་དུ་འབྲེལ་བ་གང་འདྲ་འཇོག་མིན་དང་། ནུས་པ་མཉམ་སྤུངས་གང་འདྲ་གནང་རྒྱུ་ཡིན་མིན་སྐོར་གྱི་གསལ་བཤད་ཀྱི་གསུང་བཤད་ལ་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་པ་མ་ཟད། ཁ་སང་ཉིན་རྒྱབ་སྤྱི་འཐུས་ཁག་ཅིག་གྲོས་ཚོགས་ནས་ཕྱིར་ཐོན་གནང་པའི་རྐྱེན་གྱིས་རྒྱུན་འཁྱོངས་མ་ཐུབ་པ། སྐབས་16་པའི་བཀའ་ཤག་གི་བཀའ་བློན་འོས་འདེམས་ཀྱི་ལས་རིམ་ཐོག་ཕེབས་ཡོད་ཀྱང་། སྲིད་སྐྱོང་མཆོག་ནས་ད་ལྟའི་གནང་ཕྱོགས་ལྟར་གནང་ན་གྲོས་ཚོགས་ཀྱི་གནས་བབ་འདི་གང་འདྲ་ཞིག་ཆགས་མིན་ཐད་ལ་བློ་འཚབ་དང་འབྲེལ། ད་རེས་བཀའ་བློན་གྱི་འོས་མི་ལྷག་མ་གཉིས་འོས་འདེམས་གནང་རྒྱུའི་ལས་རིམ་དེ་ཕྱིར་འཐེན་གནང་སྟེ། གྲོས་ཚོགས་ཚོགས་དུས་རྗེས་མའི་ཐོག་ལ་བསྣམས་ཕེབས་རྒྱུ་ཡིན་སྐོར་གསུངས་ཡོད། གནས་སྐོར་ངོ་འཐེན་བྱས་ནས་གཤམ་གྱི་ད་ལྟ་བཀའ་བློན་འོས་མི་གཅིག་དེ་དགོངས་ཞུ་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་གནང་བ་རེད་དེ། ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་དང་བཅའ་ཁྲིམས་གཉིས་གལ་ཆེ་ལོས་བརྩིས་པ་ཡིན་ན། བཅའ་ཁྲིམས་གལ་ཆེ་བརྩི་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་། ཨ་ནི་ཁ་སང་འོས་གཞི་ཅིག་བཏོན་པ་རེད། བཅའ་ཁྲིམས་ཀྱི་དགོངས་དོན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་86་པའི་ནང་ལ་ཡང་བཀའ་བློན་གཞན་གྱི་འོས་འདེམས་ཀྱི་བརྒྱུད་རིམ་འདི་གའི་ཆ་ཚང་ལོ་ཆ་ཚང་བ་ཅིག་ཕེབས་དགོས་ཡ་དེ་གནད་འགག་ཆེན་པོ་རེད་མ་གཏོགས། ཅིག་གིས་ཁ་སང་ནང་བཞིན་ཅིག་གནང་བསྡད་པ་ཡིན་ན། ཨ་ནི་མ་འོངས་པའི་གྲོས་ཚོགས་ཀྱི་གནས་བབ་དེ་ག་འདྲས་ཆགས་ཡོང་། ཁ་ཅིག་གི་འདོད་པ་བྱུང་བ་ཡིན་ན་ཚོགས་ཡ། ཁ་ཅིག་གི་འདོད་པ་མ་བྱུང་བ་ཡིན་ན་མ་ཚོགས་ཡ། དེ་ཁྲིམས་ཀྱི་དབང་སྒྱུར་ཆགས་ཀྱི་ཡོད་རེད། གང་ཟག་གི་དབང་སྒྱུར་ཆགས་ཀྱི་ཡོད་རེད། ག་འདྲས་ཆགས་ཀྱི་ཡོད་རེད། དེ་ཚོ་ལ་ཡ་ཞུ་ཚོད་ཐིག་ཡ་ཁག་པོ་ཞེ་པོ་ཅིག་རེད་ཤག་ད་ཡིན་པ་ཡིན་ན་ཡང་གང་ལྟར་མ་འོངས་པ་ལ་ཡ་རེ་བ་ཞུ་ཡ་དེ་ག་རེ་ཞུ་གི་ཡོད་པ་ཡོད་ཟེར་ན། བཅའ་ཁྲིམས་ཀྱི་ནང་ལ་གང་ཡོད་པ་གཞི་བཟུང་བྱས་ནས་འཁོད་གནང་དགོས་ཡ་དེ་དང་། འདིའི་བརྒྱུད་རིམ་འདི་མར་ཤར་རྒྱག་འགྲོ་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཏོགས་གཅིག་གིས་འཛིན་སྐྱོང་ངོས་ནས་གྲོས་ཚོགས་ནང་ལོགས་ལ་མང་བའི་གི་ཐག་གཅོད་ནས་བཀའ་ཅིག་གནང་། ཉུང་བའི་གི་འདོད་པ་བྱས་ནས་ཐག་གཅོད་ཅིག་བྱེད་ཡོང་དུས་ཙམ་པ་ལ་ཡང་འཛིན་སྐྱོང་གི་ལས་ཀ་དེ་བྱེད་ཁག་པོ་ཞེ་པོ་ཆགས་ཡ་གི་ཉེན་ཁ་ཅིག་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་དེ་ཡིན་པའི་སོང་ཙང་ད་རིང་གྲོས་ཚོགས་ཚོགས་དུས་དང་པོ་འདི་ཨ་ནི་ལམ་ལྷོང་ཡག་པོ་ཡོང་ཡ་དང་རྟེན་འབྲེལ་མ་འཆུག་ཡ་གི་ཆེད་དུ་ད་རིང་བཀའ་བློན་གྱི་འོས་བསྡུ་བཀའ་བློན་གྱི་འོས་མི་བཏོན་ཡ་དེ་ཕྱིར་འཐེན་བྱེད་ཀྱི་ཡིན། གྲོས་ཚོགས་རྗེས་མ་ཅིག་ལ་འཁྱེར་ཡོང་གི་ཡིན། གྲོས་ཚོགས་རྗེས་མ་ཅིག་ལ་འཁྱེར་ཡོང་བ་ཡིན་ན་དེ་ལྟར་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། གཞི་རྩའི་ཁ་སའི་གྲོས་ཚོགས་ཀྱི་ལས་རིམ་ཐོག་སྲིད་སྐྱོང་མཆོག་ནས་ཕྱག་སྦྲེལ་བཀའ་བློན་གྱི་འོས་མི་བདུན་གྱི་མཚན་གཞུང་གྲོས་ཚོགས་སུ་ཕུལ་ཏེ། འོས་མི་རེ་རེའི་ཐོག་ལ་དགོས་ངེས་ཀྱི་རྒྱབ་སྐྱོར་ཐོབ་མིན་ཐོག་ཕེབས་པའི་སྐབས་སུ། འོས་མི་གཉིས་ཀྱི་མཚན་ཟགས་ཏེ་ནོར་འཛིན་སྒྲོལ་མ་ལགས་དང་ཐར་ལམ་སྒྲོལ་མ་ལགས། དེ་བཞིན་རྒྱ་རི་སྒྲོལ་མ་ལགས་བཅས་བཀའ་བློན་འོས་མི་བུད་མེད་གསུམ་གྲོས་ཚོགས་ནས་དགོས་ངེས་ཀྱི་རྒྱབ་སྐྱོར་ཐོབ་སྟེ། སྐབས་16པའི་བཀའ་ཤག་གི་བཀའ་བློན་དུ་བསྐོ་གཞག་བྱུང་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་འདི་ནི་འདས་པའི་ཟླ་བ་4ལྷག་ཙམ་གྱི་རིང་ལ་སྤྱི་འཐུས་རྣམ་པའི་དམ་འབུལ་དང་འབྲེལ་བའི་དཀའ་རྙོག་དུ་མ་ཞིག་འཕྲད་དེ་ནང་འགྲིག་མ་ཐུབ་པར་ལུས་པའི་རྗེས། ཇི་ལྟར་གསོལ་འདེབས་ཞུས་དོན་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་བཀའ་དྲིན་སྩལ་བའི་རྗེས་སུ་ཚོགས་ཐུབ་པ་ཞིག་བྱུང་ཡོད། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུ་མཇུག་བསྡོམས་ཀྱི་གསུང་བཤད་གནང་སྐབས། གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་ལྷག་པར་དུ་གྲོས་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་གཉིས་ཀྱི་ངོས་ནས་འཛིན་སྐྱོང་བཀའ་ཤག་དང་ལྷན་དུ་ཕྱག་ལས་འགན་མཉམ་འཁུར་དང་ནུས་པ་མཉམ་སྤུངས་ཀྱི་ཐོག་ནས་གནང་ཐུབ་རྒྱུའི་འབད་བརྩོན་ཆ་ཚང་ཞུ་རྒྱུ་ཡིན་ཞེས་གསུངས་པ་མ་ཟད། དོན་དག་ངོ་མ་འདྲ་བོ་དེ་ད་མ་འོངས་པར་གྲོས་ཚོགས་དང་འཛིན་སྐྱོང་བཀའ་ཤག་རྣམ་གཉིས་ནས་ད་ལས་དོན་གནང་ཕྱོགས་ཀྱི་ཐོག་ལ་ཁ་གསལ་པོ་འདྲ་བོ་ཅིག་གོང་ལ་གོང་འཛོམས་བྱུང་སོང་བསམ་གྱི་ཡོད། དེ་ཡིན་དུས་ཨ་ནི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། ལྷག་པར་དུ་གྲོས་ཚོགས་ཀྱི་ཚོགས་གཙོ་གཉིས་ཀྱི་ངོས་ནས་འཛིན་སྐྱོང་བཀའ་ཤག་མཉམ་དུ་ང་རང་ཚོ་ཕྱག་ལས་འགན་མཉམ་འཁུར་དང་ནུས་པ་མཉམ་སྤུངས་ཀྱི་ཐོག་ནས་གནང་ཐུབ་ཡ་ལ་འབད་བརྩོན་ཆ་ཚང་ཞུ་གི་ཡིན་ཟེར་ནས་དེ་ཞུ་ཡ་ཡིན། སྐབས་17པའི་སྤྱི་འཐུས་རྣམ་པའི་ལས་ཡུན་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞིར་བཟུང་སྤྱི་འཐུས་རྣམ་པས་དམ་འབུལ་ཞུས་པའི་ཉིན་མོ་སྟེ། སྤྱི་ལོ་2021ལོའི་སྤྱི་ཟླ་10པའི་ཕྱི་ཚེས་11ནས་སྤྱི་ལོ་2026ལོའི་སྤྱི་ཟླ་10པའི་ཕྱི་ཚེས་11བར་ཆགས་ཀྱི་ཡོད་སྐོར་གསལ་བསྒྲགས་དང་། སྤྱི་ཟླ་3པའི་ནང་ལ་ལས་བསྡོམས་དང་སྔོན་རྩིས་གྲོས་ཚོགས་མཉམ་དུ་ཚོགས་ཐུབ་པའི་དགོངས་བཞེས་གནང་བཞིན་ཡོད་པ་དང་། སྤྱི་ཟླ་12གོང་དུ་སྤྱི་འཐུས་གསར་པ་ཚོ་ལ་ཟབ་སྦྱོང་གོ་སྒྲིག་ཞུས་ཡོད་སྐོར་གསུངས་སོང་ལ། སྤྱི་འཐུས་རྣམས་ནས་ཁྲིམས་སྒྲིག་གཞི་གཏན་འབེབས་གནང་པ་ཁག་ལ་དམིགས་བསལ་ཐུགས་སྣང་དགོས་པའི་འབོད་སྐུལ་ཞུས་གནང་སོང་། ད་ང་ཚོ་ཕྱི་ཟླ་3པའི་ནང་ལོགས་ལ་ཨ་ནི་གྲོས་ཚོགས་དེ་དུས་ཚོད་རིང་ཙམ་ཅིག་ཚོགས་ཐུབ་ཡ་དང་། ཨ་ནི་དང་པོ་ལས་བསྡོམས་དེ་འགྲོ། ཨ་ནི་དེའི་རྗེས་ལ་སྔོན་རྩིས་དེ་འགྲོ་དགོས་ཡ་འདྲ་བོ་ཅིག་འོང་། ལས་བསྡོམས་རྦད་དེ་གཡུག་བཞག་ན་ནི་གྲོས་ཚོགས་ཀྱི་ལས་དོན་འགན་མ་འཁུར་བ་འདྲ་བོ་ཅིག་ཆགས་ཀྱི་མེད་ན་བསམ་ནས་དེ་སེམས་ཚོར་ཅིག་ཡོད་རེད། དེ་ནི་དེ་ཚོ་ཚང་མ་མཉམ་དུ་འགྲོ་ཐུབ་ཡ་འདྲ་བོ་ཅིག་ད་ག་འདྲ་ང་ཚོ་རྒྱུན་ལས་ནང་ལོགས་ལ་གོ་བསྡུར་བྱས་ནས་དུས་ཚོད་དེ་རྗེས་ལ་གཏན་འབེབས་ཡོང་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ནི་དེ་ག་ནང་བཞིན་ད་ང་ཚོ་གྲོས་ཚོགས་ཚོགས་དུས་གཉིས་པ་བསྐྱངས་ཚར་བའི་སྐབས་སུ་ད་ནད་ཡམས་དང་ཨ་ནི་དེ་འདྲས་ཀྱི་དཀའ་ངལ་གྱི་གནད་དོན་མེད་པ་ཡིན་ན། ཨ་ནི་སྤྱི་འཐུས་རྣམ་པ་འཚམས་གཟིགས་ཕེབས་ཡ་དེ་ཚོ་ལས་འཆར་བཟོ་གི་ཡིན། ཨ་ནི་དེ་ག་ནང་བཞིན་གྱི་ས་བགོས་ཕྱོགས་བཤད་བྱེད་ཡ་དེ་ཚོ་ལས་འཆར་བཟོ་གི་ཡིན། ཨ་ནི་དེ་ག་ནང་བཞིན་གྱི་ཕྱི་རྒྱལ་ཁག་ལ་ཕེབས་མཁན་དེ་ཚོ་ལས་འཆར་བཟོ་གི་ཡིན། དེ་རིང་གི་ལས་རིམ་11པ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་གྲོལ་བའི་གསལ་བསྒྲགས་བྱ་རྒྱུ་ཡིན།